ཨོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་རྣམ་པ་ཚོ་ནང་བསྟན་དཔེ་ཚོགས་དེ་ཡང་སོང་BDRC་གི་དྲ་ཚིགས་གསར་པ་གི་ནང་ལོགས་གི་ད་དཔེ་ཆ་ཕོན་ཆེན་པོ་ཅིག་OCR་ལ་བཏང་ནས་ཡིག་རྐྱང་ལ་ཕབ་ཐོག་ཕབ་བཞིན་པ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ན་ཡིག་རྐྱང་དཔེ་ཀློག་བྱེད་པའི་སྐབས་སུ་དེ་ལ་ངེས་པར་མཁོ་བ་གི་མཐུན་རྐྱེན་གསར་པ་ཅིག་ང་ཚོ་གི་ཁ་སྣོན་བྱས་ཡོད་རེད། དེ་ག་རེ་རེད་ཟེར་ན། དེང་སང་སྐད་གྲགས་ཆེས་ཆེར་ཡོད་བསྡད་པ་གི་ད་སྨོན་ལམ་ཚིག་མཛོད་ཐོན་གསར་ཤོས་དེ་ང་ཚོ་འདི་ནང་ལ་གསར་སྣོན་བྱས་ཡོད་རེད། དེ་འདྲ་ཡིན་དུས་ན། ཨ་ནི་ང་ཚོ་ཚིག་གི་དག་ཆ་ལ་ཁྱད་པར་ཤོར་བ་དང་ཡང་ན་དོན་མ་གོ་བའི་སྐབས་སུ་ཚིག་དེ་ལ་ཐད་ཀར་འདེམས་རྟགས་བརྒྱབ་ནས་ཨ་ནི་བརྒྱབ་པ་ཡིན་ན། སྨོན་ལམ་ཚིག་མཛོད་དེ་དེ་མཚམས་ཏག་ཏག་ལ་འཆར་གི་ཡོད་རེད། དེ་འདྲ་ཡིན་དུས་ན་དེ་གི་བེད་སྤྱོད་གཏོང་སྟངས་ཀྱི་མཚམས་ནས་ངས་ངོ་སྤྲོད་ཅིག་བྱེད་ཀྱི་ཡིན། དང་པོ་དེ་འདིའི་ནང་ནས་ད་ང་ཚོ་གི་ཡིག་རྐྱང་ཟེར་བ་དེ་འཚོལ་དགོས་གི། འདི་སྐབས་འདི་གི་ཡིག་རྐྱང་ཟེར་བ་དེ་མང་པོ་ཅིག་གི་འཕྲུལ་དེབ་རེད་བསམ་གི་རེད། འཕྲུལ་དེབ་ཟེར་བ་EPUB་ཟེར་བ་དེ་མ་རེད། འདི་ཡི་གེ་རྐྱང་པ་ཟེར་བ་ཕབ་བཞག་རྒྱུ་རང་རེད་ཟེར། འོ་དེ་འདྲ་ཅིག་བྱས། དེ་ནས་དཔེ་མཚོན་གྱི་ཆེད་དུ་ང་ཚོ་钢经་ཟེར་བ་འཚོལ་དགོས། སྤྱིར་བཏང་གི་ཁྱེད་རང་གི་ག་རེ་བཙལ་ན་འགྲིག་གི་ཡོད་རེད་ད། དེ་ནས་Enter་ཟེར་བ་དེ་ནི། དེ་ནས་ད་ང་ཚོ་གི་ཡིག་རྐྱང་ནང་ལ་བཙལ་འབྲས་དེ་365་ཅིག་སླེབས་འདུག་དེ་འདྲ་ཡིན་དུས་ན་ད་ཁྱེད་རང་ལ་འདི་ནང་མ་ལྟ་བ་ཡིན་ན་ཁྱེད་རང་ལ་དགོས་ངེས་ཀྱི་钢经་དེ་དཔེ་ཆ་ག་རེ་གི་ནང་འདུག་དེ་འདྲ་ཡིན་དུས་ད་ང་ཚོ་དཔེ་མཚོན་གྱི་ཆེད་དུ་དང་ཅིག་འདི་དང་པོ་དེ་ལ་ལྟ་དགོས། འདི་མཚམས་ནས་ཡོང་གི་ཡོད་མ་རེད། ད་འདི་མཚམས་ཀྱི་དེ་ངོ་སྤྲོད་དེ་ཚོ་གི་ནང་ལ་སྨོན་ལམ་ཚིག་མཛོད་དེ་ཡོང་གི་ཡོད་མ་རེད། ཨ་ནི་ད་ང་ཚོ་སྨོན་ལམ་ཚིག་མཛོད་ཡོང་བ་དེ་ག་བ་འགྲོ་དགོས་རེད་ཟེར་ན། འདི་ན་ཡིག་རྐྱང་ནང་སྟོན་ཟེར་རྒྱུ་དེ་ངེས་པར་དུ་སེམས་ལ་འཛིན་དགོས་ཀྱི་ཡོད་རེད། ཧོ་དེ་ཡིག་རྐྱང་ནང་སྟོན་ཟེར་རྒྱུ་དེ་ནང་ལ་ཕེབས། ད་ང་ཚོ་钢经་ཟེར་བ་ཚད་གྲུ་ཚང་མ་དེ་ནང་ལ་ནག་པོ་གི་ནག་ཆེན་གྱི་རྟགས་བརྒྱབ་ནས་ཁོ་རང་སླེབས་འདུག་ཨ། དེ་འདྲ་ཡིན་ན་ད་ང་ཚོ་དང་པོ་གི་ད་钢经་ཟེར་བ་དེ་ག་རེ་འདྲ་བོ་ཅིག་རེད་ཟེར་ན། འདི་སྨོན་ལམ་ཚིག་མཛོད་འདེམས་རྟགས་རྒྱག་དགོས་ཀྱི་ཡོད་རེད། ད་འདི་ན་སྨོན་ལམ་ཚིག་མཛོད་ནང་འཚོལ་ཟེར་བ་ཅིག་སླེབས་ཀྱི་འདུག་ཨོ་དེ་རེད། དེ་ནས་འདི་ན་钢经་དང་钢经目་ཟེར་བ་གཉིས་སླེབས་ཀྱི་འདུག་དེ་འདྲ་ཅིག་འདི་ནང་མ་ར་ཁྱེད་རང་གི་钢经་ཟེར་བ་དེ་གི་དོན་ག་རེ། 钢经目་ཟེར་བ་གི་ནང་དོན་ག་རེ་རེད་ཟེར་ཚང་མ་ཏག་ཏག་ལྟ་ཐུབ་ཀྱི་འདུག་དེ་འདྲ་ཅིག་སྨོན་ལམ་ཚིག་མཛོད་ནང་ང་ཁྱད་ཆོས་གསར་པ་ཅིག་ཡོད་པ་དེ་ང་ཚོ་གི་ཚིག་གཞི་ཟེར་བ་དེ་མིང་ཚིག་བྱ་ཚིག་ཨ་ནི་རྒྱན་ཚིག་ལ་སོགས་པ་གང་གང་ཡིན་པ་དེ་གི་འགྲེལ་བཤད་དེ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་ན་མིང་ཚིག་རེད་ཟེར། མིང་ཚིག་ཟེར་བ་དེ་ག་རེ་ཡིན་པ་དང་དཔེ་མཚོན་ལ་སོགས་པ་འདི་ནས་ཞིབ་ཕྲ་བཀོད་བཞག་འདུག་དེ་འདྲ་ཅིག་དེ་ནས་ང་ཚོ་གི་ཚད་ར་གཅིག་པོ་མ་ཡིན་པ་འདི་ན་དཔེ་ཀློག་བྱེད་པའི་སྐབས་སུ། ཨ་ནི་དཔེར་ན་འདི་ན་ཆོས་རྒྱལ་སུམ་ཅུ་ཟེར་བ། ཆོས་རྒྱལ་སུམ་ཅུ་ཟེར་བ་དེ་ག་རེ་རེད། ང་ཚོ་གི་བོད་ཀྱི་རྒྱལ་པོ་དེ་ཚོ་རེད་པས། མ་ཤེས་ན་འདི་ནས་ལྟ་བ་ཡིན་ན་འདི་ཏག་ཏག་འདི་མཚམས་ནས་སླེབས་བསྡད་ཀྱི་འདུག་ཨ་ནི་ཁྱེད་རང་གི་དཔེ་ཀློག་བྱེད་པའི་སྐབས་སུ་སྨོན་ལམ་ཚིག་མཛོད་དེ་འདིའི་འཁྲིས་ལ་ཏག་ཏག་ཁོ་རང་འཆར་ནས་བསྡད་བསྡད་ཀྱི་ཡོད་རེད། ད་ཁྱེད་རང་གི་ཡང་ཚད་ནས་ཕར་ངོ་བཤུས་དེ་འདྲ་ཅིག་དགོས་ཀྱི་ཡོད་མ་རེད། ཀུན་རྫོབ་ཟེར་བ་དེ་ག་རེ་རེད། འདི་ཀུན་རྫོབ་ཟེར་བ་དེ་ཁོ་རང་ཏག་ཏག་སླེབས་ཀྱི་འདུག་རིགས་མ་འདྲ་བ་ག་ཚོད་ཡོད་པ་ལ་སོགས་པ་དང་། དེ་ནས་གྲོགས་པོ་ཟེར་བ་དེ། འདི་གྲོགས་པོ་ཟེར་བ་དེ་ག་རེ་རེད། འོ་དེ་ལ་སོགས་པ་ཐད་ཀར་འཆར་བསྡད་ཀྱི་འདུག་འོ་དེ་འདྲ་ཅིག་ནི་ད་ཁྱེད་རང་གི་དཔེ་ཆ་ག་ཚོད་ཙམ་ཀློག་པ་ཡིན་ན་དེའི་ཚེ་བར་དུ་ཁོ་རང་འདི་ནི་མཚམས་ནས་འཁྲིས་ནས་བསྡད་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་ད་དེ་ནས་མ་དགོས་པ་ཡིན་ན་ཡང་ཁྱེད་རང་གི་འདི་མགོ་སྣོན་རྟགས་འདི་སྒོ་ནས་འདི་བསྒྱུར་སྟངས་འདྲ་བོ་སྒོ་ནས་བྱས་པ་ཡིན་ན་འདི་མནན་པ་ཡིན་ན་སུབ་འགྲོ་གི་ཡོད་རེད་ཟེར། དེ་ནས་ཡང་ཁྱེད་རང་གི་རིགས་གཞན་པ་ཅིག་དེ་འདི་ཚིག་མཛོད་ཀྱི་ཁ་བྱང་སྒོ་ནས་ན་ཐད་ཀར་སྨོན་ལམ་ཚིག་མཛོད་ཀྱི་དེ་དྲ་ལམ་གྱི་ཚིག་མཛོད་ཁོ་རང་ཕྱི་ལོགས་ལོགས་སུ་སྒོ་ཕྱེ་ངེས་དང་དེ་འདྲ་ཅིག་དང་འགྲོ་ཐུབ་ཀྱི་རེད། དེ་ནས་ཁྱེད་རང་གི་དཔེ་ཀློག་བྱེད་ཡུན་གྱི་རིང་ལ་ད་དེ་མཚམས་ནས་བཞག་བཞག་ན་འགྲིག་གི་རེད། བཞག་ནས་འདི་འདྲ་བྱས་ན་འདི་འདྲ་སྟབས་བདེ་བ་ཟེར། འཇམ་དབྱངས་ཟེར་བ་དང་འཇམ་དབྱངས་བླ་མ་ཟེར་ནས་དེ་ལ་སོགས་པ་གི་ཏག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 ་ལྟ་ཡ་ལ་དཔེ་ཕན་ཐོགས་ཆེན་པོ་ཡོང་གི་འདུག་དེ་ཅིག་མ་དགོས་ན་འདི་ཐད་ཀར་སུབ་བཞག་ན་འགྲིག་གི་རེད། འོ་འདི་ཡིག་རྐྱང་གི་ཚན་པ་འདི་ནང་གཅིག་པོ་མ་གཏོགས་ཤོག་འདི་ཚན་པ་གཞན་པ་དེ་ཚོའི་ནང་ལ་ཡང་སྨོན་ལམ་ཚིག་མཛོད་དེ་ཐད་ཀར་ཐད་ཀར་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ན་ང་ཚོ་གི་འདི་ལ་ཡང་Google་ནང་བཞིན་གི་ཁོ་རང་གི་མཚམས་ལ་དེ་གི་ཚིག་འགྲེལ་དེ་ཚོ་འཚོལ་ས་གི་མཐུན་རྐྱེན་གསར་པ་དེ་ད་ཉེ་བའི་ཆར་ཁ་སྣོན་བྱས་ནས་གི་ཁྱད་ཆོས་གསར་པ་ཅིག་རེད། དེ་འདྲ་ཅིག་དང་ད་འདི་གི་བེད་སྤྱོད་གཏོང་སྟངས་གི་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།